ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཡང་ང་བསྟན་འཛིན་ནོར་བུ་དང་ངའི་པཱ་ལགས་ཨ་ནི་ཕུར་བུ་ཚེ་རིང་རང་གཉིས་བསྡད་ཡོད་རེད། ཨ་ནི་ད་དེ་རིང་བརྙན་ཐུང་འདི་ཁ་སང་པཱ་ལགས་དང་རང་གཉིས་ཀྱི་བརྙན་ཐུང་འདི་ནང་ལོགས་ལ་ཡ་པཱ་ལགས་ཀྱི་གཟི་སྐོར་ལ་ཡ་སྒྲུང་འདྲ་བོ་དང་དེ་འདྲའི་འཕྲོས་བཤད་འདྲ་བོ་ཁ་ཤས་བྱུང་སོང་། ཨ་ནི་པཱ་ལགས་ཡང་གཟི་སྐོར་ལ་ཡ་ཉམས་མྱོང་མང་པོ་ཡོད་དུས་ཙམ་པ་ཡང་པཱ་ལགས་ལ་བཤད་ཡ་མང་པོ་ཡོད་ལབ་ཀྱི་འདུག་ཨ་ནི་ཁ་སང་འདི་ཏག་ཏག་ཅིག་ད་ལྟ་མཚམས་པ་ཅིག་ཚང་མ་སོང་ལབ་ཀྱི་འདུག་ཨ་ནི་བྱས་ཙང་པཱ་ལགས་ལ་མུ་མཐུད་ནས་ཨ་ནི་གཟི་སྐོར་ལ་ཡ་གཟི་དང་གཟི་འབྲེལ་ཡོད་ཀྱི་སྒྲུང་དང་ལོ་རྒྱུས་དང་ག་རེ་ཡིན་ནའི་ཨ་ནི་འདི་པཱ་ལགས་ལ་བཤད་རོགས་བྱེད་ལབ་ཡ་ཡིན། ཨ་ནི་ཧོབ་ཧྥུ་ལི་ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་སྤྲོ་བོ་ཡོད་ཀྱི་རེ་བ་ཞུ་གི་ཡོད་ལབ་ཡིན། ཐུགས་རྗེ་གནང་། ཨ་ནི་པཱ་ལགས་ལགས་སོ། ཡ་ཨ་ནི་པཱ་ལགས་ཚོ་ཁ་སང་སྒྲུང་དེ་ཆད་སོང་ཨ། ད་དེ་ནས་མར་ཕྱིན་ནས་པཱ་ལགས་ལབ་དང་པཱ་ལགས་ག་རེ་ལབ། འོ་རེད། ད་ཁ་སང་སྒྲུང་སྤྱི་བཏང་གི་ད་མང་ཆེ་ཞིག་ད་ངས་བཤད་ཚར་ཡོད་རེད། ཡིན་ནའི་དེ་ནི་ང་ཚོ་བོད་པའི་གི་སྐོར་ལ་བྱུང་བ་ལ་གཟི་ཟེར་མཁན་དེ་སྔས་མ་ཡིན་ན་གཟི་ཟེར་མཁན་དེ་སྐེ་ལ་བཏགས་དུས་སྒང་ལ་གཟི་ཡག་པོ་ཟེར་མཁན་དེ་སྐེ་ལ་བཏགས་དུས་སྒང་ལ་གི་མི་དེ་ལ་དངོས་གནས་བགེགས་བར་ཆད་ཅིག་ཡོང་གི་ཡོད་པ་ཡིན་ན་ཨ་ནི་གཟི་དེ་དངོས་གནས་ཆག་འགྲོ་གི་ཡོད་རེད། ད་གཟི་དེ་ཆག་ཚར་རེ་ཞོག་གི་དེ་ལ་ཨ་ནི་མི་དེ་གི་དངོས་གནས་ཡིན། ཁོ་རྐྱེན་བར་ཆད་ག་རེ་ཡིན་ན་ལྡོག་པ་རེད། གཟི་དེ་ཆག་པ་རེད། ད་དེ་ཡིན་དུས་སྒང་ལ་དེ་རིང་ཁ་སང་དངོས་གནས་གཟི་ཆག་བསྡད་ཡོད་ན་དགོངས་ཡོད་མ་རེད་ཟེར་ཡས་ཤིག་འདུག་བ། ད་དེ་བདེན་པ་རེད། ཁོ་རང་གཟི་གི་ནུས་པ་སྟོན་ཡས་དེ་སྟོན་ཚར་རེད། ཆག་ག་ར། དེ་ཡིན་དུས་སྒང་ལ་གཟི་ཆག་བསྡད་པ་དང་ཉམས་བཞག་ཡོད་ན་ད་དགོངས་མི་འདུག་ཟེར་ཡས་རྒྱུ་མཚན་འདི་རེད། འོ་དེ་ནང་བཞིན་བྱས་ནས་ཀྱི་བོད་ལུང་པ་ལ་ཡིན་ན་དེ་ནས་དེ་འདྲས་བྱུང་ཡོད་རེད། དངོས་གནས་དྲང་གནས་ཡིན། གཟི་ཡག་པོ་སྐེ་ལ་བཏགས་དགོས་རེད། ད་དངོས་གནས་བགེགས་བར་ཆད་ལྡོག་གི་རེད་ད་ཟེར་ཡས་དང་དེ་འདྲས་ཡོད་རེད། འོ་གཅིག་དེ་གཅིག་བཤད་དགོས་བསམ་སོང་། གཉིས་པ་དེ་ལ་ཁ་སང་མས་ངེད་ཀྱི་བཤད་ཡས་ལ་གཟི་དེ་རྒྱ་གར་ནས་བྱུང་བ་རེད་ཟེར་ནས་ངས་ལོ་རྒྱུས་ཅིག་བཤད་ཡོད་རེད། དེ་རྒྱ་གར་ནས་བྱུང་ངས་ཀྱི་ཁུངས་འདྲ་དེ་ངེད་ཀྱི་ག་འདྲས་སྐྱེལ་དགོས་རེད་ཟེར་བཤད་པ་ཡིན་ན། དངོས་གནས་སྔས་མ་ངས་ཁ་སང་སྔས་མ་ངས་ལབ་པ་ཡིན། དེ་རྒྱལ་པོ་ཨ་ཤོག་གི་སྐབས་ལ་གི་བྱུང་བ་རེད་ཟེར་ཡ་འདྲ་བོ་གཟི་འདི། འདི་ད་པཱ་ལགས་ཁ་སང་ལབ་ཚར་སོང་། ད་ཡང་མགོ་ནས་མགོ་ནས་ལྡབ་སྐྱོར་བྱས་ན་ཡང་མི་མེད། སྒྲུང་ཉན་ཉན་ཉོབ་གི་ར། མ་རེད། ད་ཡིན་ན་ཡང་དེ་ནི་ད་འདི་མུ་ཅིག་མཐུད་དགོས་དུས་སྒང་ལ་ཁོ་དེ་དེ་ཨ་ལས་མཉམ་དུ་མ་ལབ་འགྲིག་གི་མི་འདུག་ཨ། ཡ་ལགས་སོ་འགྲིག་ར། ཨ་ནི་དེ་ཡིན་དུས་སྒང་ལ་གི། ད་འདི་རྒྱ་གར་ནས་ཡིན་པའི་ཁུངས་སྐྱེལ་དེ་ག་འདྲས་ཡིན་ཟེར་ན། གཅིག་ལ་ད་ལྟ་དེ་ཨབ་གྷ་ནི་སི་ཐན་དང་དོ་བ་རྒྱ་ནི་གི་ང་རང་ཚོ་བོད་པའི་གཟི་འདུག་ཟེར་ནས་ང་ཚོ་གོ་གི་ཡོད་རེད། མི་འགའ་ཤས་ཉོས་པ་དེ་འདྲས་བྱུང་ཡོད་རེད། འདི་གང་ཡིན་ཟེར་ན་ཁ་ཆེ་གི་སྐབས་ལ་གི་འདི་གཟི་དེ་བྱུང་འདུག་བ། དེ་བྱུང་དུས་སྒང་ལ་ཁོ་ཚོ་གི་པེ་ཤག་གི་སྤྲོད་ལེན་བྱས་འདུག་བ་རྒྱ་གར་དེ་ལ། དེ་བྱས་དུས་སྒང་ལ་དེ་ནི་ཀ་བ་དེ་འདྲ་ཟེར་དགོས། ཕར་འགྲོ་ནས་ཀ་ཨབ་གྷ་ནི་སི་ཐན་ངོས་ཕྱོགས་ལ་དེ་ནི་ཁ་ཆེ་གི་ཁོ་ནི་གཟི་སླེབས་བསྡད་འདུག་བ། དེ་དེ་གཅིག་བྱས། གཉིས་པ་དེ་ལ་དངོས་གནས་ཡིན་རྒྱ་གར་རང་ལ་གི་ལག་ནའུ་ཟེར་དེ་ལ་ང་རའི་ཊི་ཝི་ནང་ལ་མཐོང་ངེས་ཀྱི་སྐད་ཆ་རེད། ས་ཡི་འོག་ནས་ཀྱི་ཁོ་ཚོ་ལ་གཟི་ཅིག་གཟི་མ་རེད་སྐུ་ཅིག་རྙེད་ནི། སྐུ་དེ་ཨ་ནི་ཁོ་ཚོས་ཀྱི་བརྟག་དཔྱད་བྱེད་དུས་སྒང་ལ་སྐུ་དེ་ལོ་3000་ཕྱིན་བཞག་ཨ་ནི་དེའི་གི་སྐུ་དེ་གི་དཔྲལ་ཀོག་སྒང་ལ་གི་གཟི་གི་ཕྲ་རྒྱན་ཅིག་བརྒྱབ་བཞག་འདི་གཟི་འདི་དངོས་གནས་དྲང་གནས་ཡིན། དེ་ལས་ལྷག་རེད་བཞག་ཨོ་འདི་འདྲ་ཡིན་དུས་སྒང་ལ་གི་སྔས་མ་ནས་གཟི་བྱུང་བའི་བྱུང་ཁུངས་དེ་འདྲས་རེད། གཅིག་གཉིས་པ་ལ། གཟི་འདི་རྒྱ་གར་གྱི་སའི་འོག་ནས་དེ་ནས་གཟི་མང་པོ་ཐོན་པ་དེ་འདྲ་བྱུང་ཡོད་རེད། ད་བོད་ནས་ཁུར་ནས་ཀྱི་གཟི་དེ་སྦས་ག་ནི་ཡོང་གི་མ་རེད་བ། ད་བོད་ཀྱི་གཟི་དེ་ཁུར་ནས་ཧི་མ་ཅལ་ལ་བཀྲམ་ག་ནི་ཡོང་གི་མ་རེད་བ། ངས་རྒྱུ་མཚན་འོ་དེ་འདྲས་ཀྱི་ཐོག་ནས་ཀྱི་ངས་ཀྱི་བཤད་ཀྱི་ཡོད་རེད། འོ་ད་དེ་ཚོ་དངོས་གནས་དྲང་གནས་ཀྱི་སྐད་ཆ་དངོས་གནས་དྲང་གནས་རེད། ང་རའི་གི་བསམ་པ་དེ་ལ་འོ་འདི་ཞུ་ཡ་ཡིན། འདི་འདྲས་ཅིག་ཡིན་དེ་རིང་། ག་རེ། གཟི་དེ་ལོ་གཟིའི་སྐོར་གཟི་དེ་གི་སྐོར་ལ་ངས་ནི་པཱ་ལགས་ཀྱི་དེ་རིང་ཡང་འཕྲོས་བཤད་བྱེད་མང་པོ་ལབ་ཡ་ཡོད་རེད། འདི་པཱ་ལགས་ཁ་སང་རང་ལབ་ཚར་ཉེན་འགྲོ་བྱས་སོང་ད། ཡིན་ན་དེ་ནི་ངས་ཀྱི་ཨ་ནི་གཟི། ཡང་འདི་ བོད་པའི་སྐད་ལ་བཏགས་ནི་གི་དེ་འདྲས་བོད་པའི་སྐད་བརྟག་དཔྱད་དེ་འདྲས་བྱུང་གི་ཡོད་རེད་ཟེར་ནི་ངས་བཤད་ཡ་མ་བྱུང་བ། ད་ཡིན་པ་ཡིན་ནའི་ཡང་པཱ་ལགས་ཀྱི་ད་ལྟ་གཟི་དེ་གི་ད་བྱུང་ལུགས་འགྲོ་དེ་ན་པཱ་ལགས་རང་གི་ལོ་སྟོང་ཕྲག་ཁ་ཤས་ཅིག་རེད། དེ་འདྲས་ད་ག་རེ་ཟ་ཨབ་གྷ་ནི་སི་ཐན་དང་ཁ་ཆེ་ལུང་པ་ནས་ད་རྒྱལ་པོ་ཨ་ཤོ་ཀ་དང་དེ་འདྲས་ལབ་ནས་ད་ཡོད་སྲིད་ཀྱི་རེད་མེད་སྲིད་ཀྱི་རེད་རོ། ཡིན་པ་ཡིན་ནའི་ད་ང་ཚོའི་གི་མི་དཀྱུས་མ་ཅིག་ལ་ཡ་གཟི་དེ་ ལོ་སྟོང་ཕྲག་ཁ་ཤས་ཅིག་འགྲོ་བ་ཅིག་ཧ་གོ་ན་འགྲིག་གི་འདུག་ང་རང་བསམ་ཚུལ་བྱས་པ་ཡིན་ན་ར། རྒྱབ་ལྗོངས་ཤེས་ཀྱི་ཡོད་ན་ད་ཡག་ཤོས་རེད། ཡིན་པ་ཡིན་ནའི་ད་མི་སོ་སོ་ལ་ནང་མི་ཁ་ཤས་ལ་ཡ་གཟི་ཡོད་སྐྱོ་དེ་འདྲ་ཡོང་གི་རེད་བ། ལོ་གཞོན་སྐྱེས་ལ་ཡ། ད་དེ་འདྲའི་འདྲ་བོ་ཅིག་ལ་པཱ་ལགས་རང་གིས་བསླབ་ཐུབ་ཀྱི་ཡོད་ན་ཡག་པོ་འདུག་དཔེ་བཞག་པ་ཡིན་ན་གཟི་མིག་གཉིས་པ་ལབ་ན་དེ་འདྲའི་ཅིག་ཡོད་རེད། ཡང་གཟི་མིག་དཔེ་བཞག་ན་པཱ་ལགས་ཀྱིས་ས་རྐོ་གནམ་རྐོ་ལབ་ཡ་ཅིག་ཡོད་རེད་ལབ་ཡ་འདྲ་བོ། ས་རྐོ་གནམ་རྐོ་ཡོད་ན་ཨ་ནི་འདི་གི་ཁེ་ཕན་ག་འདྲ་ག་འདྲ་ཡོད་ལབ་ཡ། རེད་པ་རེད། གཟི་ལྕགས་རི་ཉིས་བརྩེགས་ལབ་ཡ་འདྲ་བོ། དེ་འདྲའི་སྐོར་ནས་ཡང་ཏོག་ཙམ་ཅིག་གིས་ལབ་པ་ཡིན་ན་ཡང་གཟིགས་མོ་གཟིགས་མཁན་དེ་ཚོ་ཡིན་པ་ཡིན་ན་ཡང་གཟིའི་སྐོར་ལ་ཡང་ཏོག་ཙམ་ཤེས་ཀྱི་རེད་བ། ད་རྒྱབ་ལྗོངས་གཅིག་པོ་ཅིག་མ་ཡིན་པ། རྒྱབ་ལྗོངས་དེ་ཡིན་ན་ད་ལོ། ད་དེ་གཟིའི་སྐོར་ལ་ཡིན་པ་ཡིན་ན་ད་དངོས་གནས་དྲང་གནས་ཡིན། ཡ་གཟི་མིག་ས་རྐོ་གནམ་རྐོ་པཱ་ལགས་ག་རེ་ག་རེ་ཕན་གྱི་ཡོད་རེད་པཱ་ལགས། ད་དེ་འདྲའི་འདྲ་བོ་ཞིག་ལབ་དང་། ང་ཚོའི་གི་ཡོངས་གྲགས་དེ་ལ་ག་རེ་ཟེར་གྱི་ཡོད་རེད། གཟི་གི་ནང་ནས་ཀྱི་དངོས་གནས་གཟི་ས་རྐོ་གནམ་རྐོ་ཟེར་ཡས་དེ་བཏགས་པ་ཡིན་སོང་ན། དངོས་གནས་གནམ་གྱི་ན་ཚ། ས་དང་ས་རྐོ་གནམ་རྐོ་ཟེར་ཡས་དེ་ཡི་གེ་འོག་གི་ས་དང་ཡི་གེ་གནམ་ཡིན་ཟེར་གྱི་ཡོད་རེད། ཁོ་ས་རྐོ་གནམ་རྐོ་ཁོ་རང་གི་རི་མོ་ཡོད་རེད། ག་འདྲས་རེད་ཡང་པཱ་ལགས། ཡང་རི་མོ་ཡོད་པ་ལབ་ན་ཡང་ཧ་གོ་ཡོད་རེད། གྲུ་བཞི་ཅིག་ཡོད་རེད། གནམ་དེ་སྒོར་སྒོར་བྱས་ས་དེ་གྲུ་བཞི་ཅིག་ཡོད་རེད། གཟི་དེ་རེད་ལ། འོ་ད་དེ་གི་དངོས་གནས་དྲང་གནས་ད་ང་ཚོ་བཤད་རུང་གི་མ་རེད། མི་ཞིག་གི་གྲིབ་སྐྱོན་གྱི་རིལ་འགྲོ་ཡས་ལ་སོགས་པ་གྲིབ་སྐྱོན་གྱི་འདྲ་མི་འདྲ་ཡོང་ཡས་ཞིག་འདུག་བ། འོ་དེ་ཚོ་ཐུབ་ཀྱི་ཡོད་ཟེར་གྱི་ཡོད་རེད། ས་རྐོ་གནམ་རྐོ་དེ་གི། ཨོ་ཁེ། གཅིག་དེ་རེད། ད་གཟི་མིག་གཉིས་པ་ཟེར་ཡས་དང་། དེ་ཚོ་ཀྱང་དངོས་གནས་དྲང་གནས་ཡིན། ན་ཚ་འདི་ལ་ཕན་གྱི་རེད་ད་འདི་ལ་བྱེད་ཀྱི་རེད་ཟེར་ནས་ནི། ངས་གོ་མྱོང་མེད། པཱ་ལགས་ཀྱིས་ཡང་གོ་མ་མྱོང་རྒྱུ་ཡིན་གྱི་རེད་ཀྱི་ཡོད་མ་རེད་ལབ། མ་རེད། ཡོད་མ་རེད་ཟེར། ང་ཡང་གོ་མ་མྱོང་དུས་གང་ལ་དེ་ནི་ཅིག་མེད་ཡིན་གྱི་རེད་བ། མ་རེད། ད་ཡང་པཱ་ལགས་རང་གིས་ཡང་མཐོང་རྒྱ་དང་ཐོས་རྒྱ་ཆུང་དྲགས་ནས་ཡང་ལུང་པ་ས་ཆ་གཞན་པ་དེ་འདྲ་ལ་ཡང་དེ་འདྲའི་གི་རྩིས་སྟངས་ཡོད་རྒྱུ་ཡང་པཱ་ལགས་མ་གོ་བ་ཡོང་སྲིད་ཀྱི་རེད། ད་དེ་འདྲ་མིན་ངས་མ་གོ་བ་ཡོང་སྲིད་ཀྱི་རེད། ཡིན་ནའི་དེ་ནི་ད་ལོ་དེ་80་སླེབས་གྲབས་བྱེད་ཀྱི་འདུག་གོ་མ་སོང་། ཨ་ན་ད་ཅང་གོ་ཡ་ཡོང་གི་རེད་བས། ཨ་ནི་ཡང་པཱ་ལགས་གཟི་ནང་ལོགས་ད་དེའི་ནང་ནས་ཀྱི་གཟི་ནང་ལོགས་ནས་ཀྱི་ད་དངོས་གནས་དྲང་གནས་ཡིན། གཟི་མིག་དགུ་པ་ཟེར་ཡ་དེ་ཚོ་ཀྱང་ཡིན་ན་དངོས་གནས་དྲང་གནས་ཡིན། དཔེ་མི་སྲིད་པ་གི་ཡག་པོ། ཡང་ད་དེ་ཚོ་ནང་ལ་བཞག་པ་ཡིན་སོང་ན་དངོས་གནས་རྒྱུ་དངོས་པོ་ཡིན་ན་དེ་ནི་དངོས་གནས་དཀའ་ལས་ད་རྒྱབ་དགོས་རེད་བ། ཡིན་ན་དེ་ནི་ཁོ་དངོས་གནས་དྲང་གནས་ཡིན། རྒྱུ་དང་མ་སོང་ན་དཔེ་ད་ཁོ་རང་དཔལ་འབྱོར་དང་མ་སོང་ན་ཡར་རྒྱས་འགྲོ་མཁན། ཡང་ག་རེ་ཟ། ད་ལྟ་པཱ་ལགས་གཟི་ནང་ལོགས་ལ་ཡིན་པ་ཡིན་ན་ཡང་གཟི་མང་པོ་ཅིག་ནང་ལོགས་ལ་ཡང་འདི་རེད་དོ་པཱ་ལགས། ཆ་མེད་རྒྱུ་དེ་ཡིན་པ་ཡིན་ན་ཡང་གཟི་དེ་གོང་ཆེ་འགྲོ་ད་དེ་ཡང་གཟི་མིག་ལྔ་པ་དེ་ཡིན་ན་ཡང་ཏོག་ཙམ་ཅིག་གོང་ཆེ་ཡོད་རྒྱུ་འགྲོ་ཅེ། ཡང་གཟི་མིག་བདུན་པ་ལབ་ན་གོང་ཆེ་ཡོད་རྒྱུ། ཡང་གཟི་མིག་དགུ་པ་ལབ་ན་གོང་ཆེ་དེ་འདྲ་འགྲོ་ཡོང་གི་འདུག་པཱ་ལགས། ཡང་འདི་གི་ཡང་པཱ་ལགས་རང་གི་རྒྱབ་ལྗོངས་འགྲོ་ཧ་གོ་གི་ཡོད་ཀྱི། ད་ག་གཟི་མིག་གི་སྣང་བ་གང་ཤར་བྱས་ནས་གོང་རྒྱབ་རྒྱུ་རེད་ཀྱི་ག་འདྲས་འགྲོ་རེད་པཱ་ལགས། འགྲོ་སྟངས་འགྲོ་ད་དེ་རྩི་སྟངས་འགྲོ་ཡོད་རེད་རྒྱབ་ལོགས་ནས། གོང་གཟི་མིག་བདུན་པ་ཟེར་ཡས་དེ་ཚོ་ཀྱི་ད་དངོས་གནས་དྲང་གནས་ཡོད་ཁོ་རང་མ་རེད་ཟེར་ན་ནི་ཁ་ཧམ་པ་ཆེན་པོ་རེད། ཡོད་རེད། ད་ག་བ་ཡོད་རེད་ཟེར་ན་ད་མི་གི་ཨམ་ཅོག་གི་གོ་ཚུལ་རེད། དངོས་གནས་ང་རང་ཚོ་གི་དངོས་གནས་རྒྱལ་བ་རིན་པོ་ཆེ་གི་གོ་མཛོད་ཀྱི་ནང་ལ་གི་གཟི་མིག་དགུ་པ་ཅིག་ཡོད་རེད་ཟེར་ར་མ་གཏོགས་གི། ད་ལྟ་རང་བདུན་པ་ལབ་ཀྱི་ལ་ཡང་པཱ་ལགས་ཀྱི་དགུ་པ་ལ་གང་གི་ལ་ད་དགུ་པ་ལ། བདུན་པ་ལ་ཡིན་ངེས། ཨ་ལ་བདུན་པ། ཡ་ཡ། བདུན་པ་དེ་རག་ཐབས་ཡོད་མ་རེད་ཟེར་གི་ཡོད། དགུ་པ་མང་པོ་ཡོད་རེད། ཨ་ལ། གཟི་མིག་བདུན་པ་དེ་དངོས་གནས་ཁོས་གི་སྒྲུང་ཅིག་བཤད་དགོས་བྱུང་ན་དངོས་གནས་ཡིན། གཟི་མིག་བདུན་པ་དེ་འཛམ་གླིང་གཡས་གཤག་ཡིན་ཟེར་གོ་རེད། འཛམ་གླིང་གཡས་གཤག་དེ་ག་རེ་བྱས་ནས་ཟེར་གོ་རེད། འཛམ་བུ་གླིང་གི་དངོས་གནས་རྒྱུ་དེ་གཡས་ཕྱོགས་ལ་བཞག་ཁོ་གཡོན་ཕྱོགས་ལ་བཞག་ན་ག་རེ་བདམས་གས་ཟེར་ན་ད་རུང་གཟི་དེ་བདམས་གི་ཡིན་ཟེར་གོ་གི་ཡོད་ཟེར་གོ་རེད། འཛམ་གླིང་གཡས་གཤག་ཟེར་ཡས་དེ། ད་འདི་འདྲའི་རང་གི་དངོས་གནས་ད་ཡིན་གྱི་མ་རེད། ད་ཡིན་ནའི་ད་ཡིན། ཞྭ་སྟངས་ཅིག་གི་ད་དཔེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ར་ད། ད་རྩ་ཆེན་པོ་བརྩི་དགོས་པ་ཞིག་རེད་བ། དེ་ནི་ད་རྒྱལ་བ་རིན་པོ་ཆེ་གི་གོ་མཛོད་ཀྱི་ནང་ལ་ཡོད་རེད་ཟེར་ཡ་ཅིག་མི་ཞིག་གི་མིག་གིས་མཐོང་མྱོང་བྱས་པ་ཡོད་མ་རེད། དེ་ཡིན་དུས་གང་ལ་ད་དགོངས་ཆེན་རེད་བ། དཔེར་ན་སྔས་མ་ཀ་བ་སྔས་མ་གི་ཐང་ཀ་དེ་ཚོ་ལ་གོང་ཆེན་པོ་ཞེ་པོ་ཅིག་བྱས་ནས་ད་ལོ་ཚོ་བ་ཅིག་ལ་བཙོང་བ་རེད་ཟེར་གི་འདུག་བ། དཔེར་ན། ད་དེ་ཚོ་ཡར་བཞག་ཤོག་ཐང་ཀ་དེ་ཡར་ མེད་མེད། ད་དཔེར་ན་གོང་ལ་ཆ་བཞག་པ་ཡིན་ན་ཁོ་ཧ་ལས་ཡོད་མ་རེད། ད་པཱ་ལགས་རང་ད་ང་ཚོ་ད་ལྟ་གཞོན་སྐྱེས་ཡིན་དུས་ཙམ་པ་ལ་ར། པཱ་ལགས་ཀྱིས་འདི་ག་རེ་མཐོང་གི་འདུག་ཡང་། མི་རྒན་པ་ཁ་ཤས་ཀྱིས་ཡང་གཟི་དེ་ནོར་བུ་རིན་ཆེན་རེད་ལབ་ནས་རྩ་ཆེ་མདོག་ཁ་པོ་ཞེ་པོ་ཅིག་སོ་སོས་ཉར་ནས་བསྡད་ཀྱི་འདུག་ཨ། ཉར་ནས་བསྡད་པ་གང་ཤེས་ཅིག་ལ་ཡང་ཨ་ནི་འཚོ་བ་གི་གནས་སྟངས་དེ་ཙམ་ཡག་པོ་མེད་པ་ཡིན་ནའི་གཟི་དེ་ཁོ་རང་ཉར་བསྡད་པ་བྱས་ན་གཟི་དེ་བཙོངས་ནས་ཡང་ཁོ་རང་པེ་ཤག་འདྲ་བོ་ཅིག་རག་འདི་གི་ཡང་འབོལ་འབོལ་ལྷུག་ལྷུག་འདྲ་བྱས་ཡོད་ར། ཡང་ཁ་ཤས་ཀྱིས་ནོར་བུ་རིན་ཆེན་རེད་ལབ་དུས་ཙམ་པ་ལ་ཡང་ནོར་བུ་དེ་ཡང་སོ་སོ་རང་གི་ངོ་རྟགས་ཆོད་དགོས་ཡོད་ཀྱི་རེད་ད། པཱ་ལགས་ག་འདྲ་བསམ་གྱི་འདུག་ནོར་བུ་དེ་རེད་ལབ་དུས་ཙམ་པ་ལ་ནོར་བུ་དེ་དུས་ཚོད་ཏག་ཏག་ལ་ཡང་ཁོ་རང་གི་ནོར་བུ་དེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་པ་ཡིན་ན་ཇ་དུ་ནང་བཞིན་ཕྱིན་འདི་འདྲ་བོ་ཕྱིན་ད་རེས་འདི་འདྲ་ད་ག་དམིགས་བསལ་ག་ཡོད་མ་རེད། དུས་ཚོད་གནས་སྤོ་དང་དགའ་པོ་ཅིག་ལ་ཐུག་འོང་དུས་ཙམ་པ་ལ་ཡ་ཁོ་བཙོང་འདི་གི་ཡང་ཁོ་རང་དཔལ་འབྱོར་ཏོག་ཙམ་སྒྲུབ་ཐུབ་འདྲ་བྱས་ན་ཏག་ཏག་ཡོད་དྲན་གྱི་འདུག་གི། ག་འདྲ་མཐོང་གི་འདུག་པཱ་ལགས་རང་འདི་འདྲ་མང་པོ་འདུག་ད་དེ་འདྲ་མང་པོ་ཡོད་པ་ཡིན་ན་དེ་ནི་དངོས་གནས་ཡིན། བཙོང་ན་ཡག་ག་ཡོད། ད་ཨིག་ཛམ་པལ་ལབ་པ་རེད་པཱ་ལགས་ལ། ད་དཔལ་འབྱོར་འདི་འདྲའི་ཞིག་གི་འདི་སྐབས་སུ་ལེན་ན་པཱ་ལགས་རང་བྱས་ན་བཙོང་ན་ཡག་ག་ཡོད་དྲན་གྱི་འདུག་གི། མ་བཙོང་ན་ཡག་ག་དྲན་གྱི་འདུག་ཡང་བཙོང་བའི་ཁེ་ཕན་ག་རེ་ཡོད་དྲན་གྱི་འདུག་མ་བཙོང་བའི་གནོད་ག་རེ་ཡོད་དྲན་གྱི་འདུག་ཡང་གནོད་མ་བཙོང་བ་ཡིན་ན་ཁེ་ཕན་ཅིག་ཡོད་ར། ད་འོ་འདི་པཱ་ལགས་གཅིག་ལབ་རོགས་བྱེད། པཱ་ལགས་ཀྱི་ཉམས་མྱོང་སྒང་ནས་ལབ་རོགས། ད་གཟི་ཟེར་དེ་ཡང་ད་ག་པ་ག་པའི་ཆུང་ཆུང་འདྲ་བོ་དང་དེ་འདྲའི་རྒྱ་ལ་ད་དེ་འདྲའི་གི་ངོས་ནས་པ་ཝར་ད་མ་སོང་ན་ཡོད་ཀྱི་རེད་བསམ་གྱི་མི་འདུག་དཔེར་ན་ཆ་བཞག་པ་ཡིན་ན་གཟི་མིག་ལྔ་པ་ཟེར་ཡ་འདྲ་བོ། གཟི་མིག་གསུམ་པ་ཟེར་ཡ་འདྲ་བོ། གཟི་མིག་དགུ་པ་ཟེར་ཡ་འདྲ་བོ། ད་དངོས་གནས་དཔེ་མི་སྲིད་པ་གི་རྫིག་པོ་ཡག་པོ་དེ་འདྲ་ཡོད་པ་ཡིན་ན། དངོས་གནས་ཡིན། མི་གཅིག་གི་སྐད་ལ་ཡོད་པ་ཡིན་པ་ཡིན་ན་དེ་ནས་ཁོ་དངོས་གནས་དཔལ་འབྱོར་གྱི་ཡར་རྒྱས་འདྲ་ཅིག་ད་དངོས་གནས་ཞེ་པོ་ཅིག་བཏགས་ཐུབ་ཡོད་མ་རེད་བ། ནོར་བུ་དེ་འདྲས་ཅིག་ཁོ་རང་ལ་ཡོད་ནས་དེ་ནས་བཏགས་ཐུབ་ཡོད་མ་རེད་བ། དཔལ་འབྱོར་སྐྱོ་པོ་ཅིག་ཡོད་གི་ལ་ཆ་བཞག་པ་ཡིན་ན་ཟེར་གི་ཡོད། ད་ཁོ་གི་དངོས་གནས་དྲང་གནས་ཡིན་ཡ། ད་ང་འདི་ཅ་ལག་ཡག་པོ་ཞིག་ད་ཡོད་དེ་ནས་དངོས་གནས་ཡིན། ང་རང་འདི་བཙོང་ང་དགའ་ས་རེད་ཨ་བསམ་པ་ཡིན་ན། དཔལ་འབྱོར་ཡག་པོ་ཅིག་ཡོང་གི་རེད་བསམ་པ་ཡིན་ན་གཞོན་སྐྱེས་ཀྱི་ནོར་བ་རེད་དེ། ག་རེ་བྱས་ནས་ནོར་གི་ཡོད་རེད་ཟེར་ན། ཁོ་ད་ལྟ་དངོས་གནས་ལྟོ་གོས་སྐྱོ་པོ་ད་རེད། དེ་ནས་ཡིན་ན་དེ་ནས་གཟི་དེའི་སྐུ་དྲིན་ལ་ཁོ་རང་ལ་ན་ཚ་མེད་པ་ཐང་པོ་ཡག་པོ་ཡོད་པ་དེ་གཟི་དེ་གི་སྐུ་དྲིན་ཡོང་མ་སྲིད་པ་ག་ཡེ་མ་རེད་བ། གཟི་དེ་རང་གི་ཡང་དེ་ན་ཚ་མ་ཡོང་བ་རེད། དེ་འདྲས་ཡོང་སྲིད་ཀྱི་རེད་ཟེར། ཡང་མ་ཚ་འདི་ཡང་སྣང་བ་དང་རྣམ་རྟོག་སྒང་ལ་ཡོང་གི་འདུག་ཡང་པཱ་ལགས་བསམ་བློ། སྣང་བ་དང་རྣམ་རྟོག་དེ་ད་སོ་སོས་བཟོས་མ་བཟོས་རེད་བ། མ་ད་མི་ད་མི་ནང་ད་འཛམ་བུ་གླིང་ནང་ལོགས་ལ་ཡ་ནང་མི་ཚང་ཡོད་ཀྱོག་ག་ཚོད་ཡོད་རེད། དུད་ཚང་ནང་ལོགས་ལ་ཡ་གཟི་མེད་ཀྱོག་ག་ཚོད་ཡོད་རེད། ཨ་ནི་མང་པོ་ཅིག་ནི་མི་ཚེ་འཕོས་ནས་འགྲོ་འགྲོ་གི་ཡོད་རེད་བ། ཡང་བོད་པ་ནང་ལོགས་ལ་གཟི་མེད་ཀྱོག་ག་ཚོད་ཡོད་རེད། ཡང་པཱ་ལགས་འོན་ཏེ་ལབ་ན་ད་ག་འདི་མི་ད་ལྟ་ནོར་བུ་ཡིན་པ་གང་ཤེས་ཅིག་ལ་ད་ནོར་བུ་འདི་ངས་ཀྱི་ད་ལྟ་པཱ་ལགས་ག་ལ་ཡོད་ལབ་ན། ནོར་བུ་རེད་ལབ་པ་དེ་ནི་ནོར་བུ་འདི་ནོར་བུ་དུས་ཚོད་ལ་བེད་སྤྱོད་མ་བཏང་ན་པཱ་ལགས་རང་བསམ་ཚུལ་ལ་ཉར་བཞག་བཞག་པ་ཡིན་ན་ཨ་ནི་ཁོ་གི་པ་ཝར་འདྲ་བོ་དེ་སོ་སོས་ཀྱི་ལེན་མ་ཐུབ་པ་འདྲ་བོ་ཅིག་མཐོང་གི་འདུག་པཱ་ལགས་རང་ག་མཐོང་གི་མི་འདུག་ང་དེ་མཐོང་གི་མི་འདུག་ང་དེ་གཟི་ཉར་བསྡད་པ་དེ་སུ་འདྲ་ཅིག་གིས་ཉར་གི་ཡོད་པ་ཡིན་ན་གཟི་ཡག་པོ་ཞིག་ཉར་བསྡད་ཀྱི་ཡོད་པ་ཡིན་ན་དེ་དཔེ་ཡག་པོ་རེད་བསམ་གི་འདུག་ཁོ་པེ་ཤག་ལ་ག་རེ་ཡོད་རེད། ཁྱེད་རང་གཟི་ཡག་པོ་དེ་ད་ལྟ་ཉོ་ག་རྒྱུགས་ཏེ་ཁྱེད་རང་དངོས་གནས་དྲང་གནས་འབུམ་50་60་70་སྤྲད་དགོས་ཟེར་ལབ་ཏེ་ཁྱེད་རང་རག་གི་ཁོ་རང་མ་རེད། ད་གསེར་གྱི་ཉོ་གི་ཡིན་ཟེར་ལབ་པ་ཡིན་ན་པེ་ཤག་ཡོད་པ་ཡིན་ན་གསེར་གྱི་ཀི་ལོ་10་15་20་30་ཁྱེད་ད་ལྟ་རང་ཉོས་ཆོག་ཆོག་ཡོད་རེད། གཟི་ཟེར་ཡ་དེ་རག་ཡ་ཡོད་མ་རེད། རྒྱུ་མཚན་འོ་དེ་འདྲས་རེད། གང་ཡིན་ཟེར་ན། ནོར་བུ་ཟེར་མཁན་དེ་ནང་ལ་ཡོད་ཚར་རེད་ཞུ་གོ་ལ་ག་རེ་མོ་གོ་ག་རེ་བྱས་ན་དེ་ཁོ་འདྲ་ཡ་ཡོད་མ་རེད། མི་དེ་གི་དངོས་གནས་གདོང་པའི་གི་གདོང་ཤེད་ཡིན་ན་དེ་ནས་འདྲ་ཡ་ཡོད་མ་རེད། ག་རེ་ཡིན་ན་འདྲ་གི་མ་རེད། ཏོག་ཙམ་འདྲ་གི་མ་རེད། གཟི་ཡག་པོ་ཡོད་པ་མི་དེ་དེ་མི་ཚང་ཁོ་རང་ཡིན་ན་དེ་ནས་འདྲ་ཡ་ཡོད་མ་རེད། བཙོང་ཚར་རེད་ཞུ་གོ་ལ་ཨ་ནི་བཙོང་ཚར་རང་རེད། ཁ་སང་མས་ངའི་སྒྲུང་གཅིག་ནང་ལ་ཁྱེད་རང་ཚོ་ལ་བཤད་ཡོད། གཟི་མིག་དགུ་པ་གཅིག་མིས་བཙོང་བ་རེད། ཨ་ནི་ལུག་གཏོང་ལུགས་གཅིག་པས། གཏོང་ལུགས་ཡོད་མཁན་གྱི་མི་གཅིག་བོང་གུ་ཁོ་རང་ལོ་གཅིག་ལ་རང་ཐོན་པ་རེད་ཟེར་གྱི་དེ་སྒྲུང་ངས་དེ་སྔོན་ལ་བཤད་ཡོད། དེ་ལྟ་ཡང་པཱ་ལགས་ཀྱི་ཏོག་ཙམ་ཅིག་གི་དེ་དོགས་པ་ལངས་མཁན་འགྲོ་དང་རྣམ་རྟོག་ལངས་མཁན་འགྲོ་རེད་ད། དེ་རྣམ་རྟོག་སྐད་ཆ་མ་རེད། དངོས་གནས་རེད། གཟི་ཡག་པོ་ཅིག་ཡོད་པ་ཡིན་ན་མ་བཙོང་མཁན་དེ་ཚོ་ཡག་པོ་རེད་ཟེར་གྱི་ཡོད་རེད་ད། བཙོང་ན་ནོར་རེད་ནི། ད་ནོར་རེད་ཟེར་ན་དེ་ནི་སོ་སོ་གི་དངོས་གནས་དྲང་གནས་ཡིན། དེ་གི་ང་ལ་ཕན་ཐོགས་ཡས་ཁ་ཁ་ཡི་མི་འདུག་རྡོ་སྐམ་པོ་ཅིག་བཞག་ནས་ཆོ་མི་འདུག་བསམ་ནས་བསམ་ཚུལ་དེ་འདྲའི་འདྲ་པོ་ཁུར་ནས་གི་བཙོང་གི་ཡོད་རེད་བ། མ་རེད་ད་ནོར་བུ་ལབ་པ་ཡིན་ན་པཱ་ལགས་ནོར་བུ་ལབ་ན་ཨེ་འདྲ་མ་རེད་པཱ་ལགས། ནོར་བུ་ཅིག་ལབ་འོང་དུས་ད་ནོར་བུ་གི་སོ་སོའི་གི་ཌེ་ཕི་ནེ་ཤན་ལབ་བརྩི་སྟངས་ལོགས་ཀ་ལོགས་ཀ་ར། ནོར་བུ་ར་ལབ་དུས་ཙམ་པ་ལ་ཡ། ནོར་བུ་གི་བེད་སྤྱོད་ཆོད་ལབ་དུས་ཙམ་པ་ལ་ནོར་བུ་རང་གི་ཁ་གྲག་ཨིན་ཇི་སྐད་རྒྱབ་ཨེ་འདྲ་ཁ་ཡ་བྱེད་གི་མ་ར། མི་ད་ག་རང་གི་བེད་སྤྱོད་བཏང་སྟངས་ཅིག་གི་སྟེང་ནས་ཨ་ནི་ཁོ་རང་ལ་ཡ་དཔེ་བཞག་ན་ཆ་རྐྱེན་སྒྲུབ་པའི་འདྲ་བོ་དང་ག་རེ་ཡིན་ནའི་སྒྲུབ་ཐུབ་ཀྱི་ཡོད་ན་འོ་དེ་ནོར་བུ་གི་གོ་ཆོད་ར། ཅ་ལག་ཡོད་ནི་པ་ལ་གོ་ཆོད་ཡ་དེ་མ་རེད་པ་ལ་ལ། ད་དེ་གཞོན་སྐྱེས་ཀྱི་བསམ་ཚུལ་ད་ག་རང་རེད་ད། ཅ་ལག་ཡག་ག་ཅིག་ཡོད་ན་དེ་ཕུ་རྒྱབ། ཕུ་རྒྱབ་མ་རེད་པ་ལ། ཕུ་རྒྱབ་པ་དེ་གཅིག་པ་རེད་བ། དེ་ཕུ་རྒྱབ་པ་གཅིག་པ་རེད། པེ་ཤག་རག་པ་དེ་ཏག་ཏག་བསྡད་ཀྱི་མ་རེད་བ། ཁོ་འཐོར་འགྲོ་ཡ་རང་མི་ཤེས་ཀི། པེ་ཤག་བྱས་ནས་ཡང་ཨིན་ཝེསི་ཊི་བྱེད་ཡ་ཡོད་ར་པ་ལ། ཨེ་འདྲ་ག་ག་བྱེད་ཡ་ཡོད་མ་རེད། ཁོ་པེ་ཤག་མ་རེད་ད་འདི་ལྟ་པ་ལ་རང་འཕྲོད་བཤད་འགྲོ་ཤག་ཟེར་ར། ཨེ་འདྲ་འགྲོ་ཡིན་པ་ཡིན་ན་ད་ལྟ་ང་ཚོ་ཁེ་ན་ཌ་ཡིན་ནའི་རེད། ཕལ་ཆེར་ཕྱི་རྒྱལ་ལུང་པ་མང་པོ་ཅིག་ལ་ཁང་པ་ཉོས་བྱེད་དུས་ཙམ་པ་ཡིན་ན་གཟི་དེ་བཙོང་བཞག་གོ་ར། གཟི་དེ་བཙོང་ནས་ཨ་ནི་ད་ད་ལྟ་ཏོག་ཙམ་གི་རི་ཨེལ་སི་ཊེ་ཊི་དེ་ཏོག་ཙམ་པོ་རོབ་ལེམ་ཡོད་རེད། མ་གཞི་གཞན་པ་ཁེ་ན་ཌ་འདྲ་བོ་ཅིག་ནང་ལོགས་ལ་ཡིན་ན་ལོ་གཅིག་ནང་ལོགས་ལ་20%འདྲ་བོ་ཅིག་ཡ་20%ཅིག་འཕར་ཡོང་དུས་ཙམ་པ་ལ་མི་ལི་ཡན་གཅིག་ག་ཅིག་དེ་200,000་ལབ་དུས་ཨ་ནི་པེ་ཤག་ཡ་ཡོད་བཟོས་རོགས། དེ་འདྲའི་གཟི་ད་ག་རང་ཨ་ནི་ལོ་གཉིས་རྙེད་ན་དེ་འདྲའི་པེ་ཤག་ཌ་བལ་ཊི་རི་པལ་དེ་འདྲ་ཆགས་ཀྱི་མ་རེད་པ་ལ། ད་དེ་སོ་སོ་གི་མིག་གིས་མཐོང་ས་ལ་པེ་ཤག་ཡོང་ང་དེ་ཁྱེད་ཚོས་མཐོང་གི་ཡོད་རེད། བཙོང་ནས་ཀྱི་པེ་ཤག་ཕོན་ཆེན་པོ་ཅིག་ཡོང་ང་མཐོང་གི་ཡོད་རེད། ཨེ་འདྲས་ཡོང་ང་མཐོང་གི་ཡོད་རེད། འདྲ་མི་འདྲ་མཐོང་གི་ཡོད་རེད། གཟི་དེ་ནང་ལ་བཞག་བཞག་ཡོད་པ་ཡིན་ན། ཉལ་བསྡད་ཁོས་མིག་གིས་མཐོང་གི་ཡོད་མ་རེད། ཉལ་བསྡད་པ་རེད། མཐོང་གི་ཡོད་རེད། ཡིན་ན་དེ་ནས་ཁོས་ཀྱི་དངོས་གནས་ཤུགས་གཅིག་བལྟས་པའི་སྒང་ལ་ཁོས་ཀྱི་ཤུགས་རྒྱག་གི་ཡོད་རེད། གང་ཡིན་ཟེར་ན་མི་ཚང་དེ་ཚོ་དངོས་གནས་ན་ཚ་མེད་པ་དང་འདི་མཐོང་གི་ཡོད་མ་རེད་བ། ན་ཚ་མེད་ན་དེ་ཅི་ཞེ་པོ་ཅིག་རེད་བ་དེ། ད་ཡིན་གཅིག་མིན་གཅིག་གི་རྒྱུ་བརྟག་དགོས་རེད་ཟེར་དུས་སྒང་ལ། ནོར་བུ་ཁོ་གི་ད་རྒྱུ་དངོས་གནས་སྐོར་འདོད་ཡོད་ཀྱི་རེད། དེ་ནི་མི་ཚང་འདི་གི་མི་དེ་གི་བསོད་བདེ་གི་རྒྱབ་རྟེན་སྔས་མ་གི་ཚེ་སྔས་མ་གི་རྒྱབ་རྟེན་ཅིག་མེད་པ་ཡིན་ན་ཞེ་པོ་ཞེ་པོ་འཁོར་ཐུབ་ཀྱི་མ་རེད་བ། ཁོ་ནོར་བུ་ཡོད་ན་ཡིན། ཡིན་ནའི་དེ་ཁོས་གི་ག་རེ་མཐོང་གི་རེད་ཟེར་ན། མི་ཚང་འདི་གི་དངོས་གནས་མི་དེ་ཚོ་ཀྱང་དངོས་གནས་དྲང་ན་ཚ་མེད་པ་དང་། དངོས་གནས་ཧྲ་ཏག་ཏག་ཡོད་པ་དང་། འདི་ཚོ་དངོས་གནས་ང་ནི། ཡིད་ཆེས་དེ་འདྲ་ཅིག་100%ཐམ་པ་ང་རང་ཡིད་ཆེས་འདྲ་ཅིག་འདུག་ད་འདི་ཡང་པཱ་ལགས་རང་གིས་ད་འཕྲོས་ནས་ཡང་མི་མང་པོ་ཅིག་ལ་ཡང་ཅིག་ལབ་འོང་དུས་ཙམ་པ་ལ་ཡང་ཉར་དགོས་རེད་ལབ་ཡ་དེ་ངས་ཕྱི་རྒྱལ་ལུང་པ་ཡིན་དུས་ཙམ་པ་ལ་ཡང་སྲིད་ཇུས་གུ་ཡངས་དགོས་ར། ཉར་ན་འདི་འདྲའི་ཅིག་ཡོད་རེད། མ་ཉར་ན་འདི་འདྲའི་ཅིག་ཡོད་རེད་ལབ་ནས་ཡང་བཞག་ཐུབ་ན་ཡག་པོ་དང་། ཉར་རང་ཉར་དགོས་ལབ་ན་ཡང་ཟུར་གཅིག་ལ་ཁྲིད་འགྲོ་གི་ཡོད་འདྲ་བོ་དང་། 50 ག་ལ་བ་རེད། སྤྱི་ཚོགས་རྙིང་པ་གི་ལྟ་བ་ནང་བཞིན་བྱས་ནས་འདི་རང་ད་ག་རང་རེད་ལབ་ཡ་འདི་འདྲའི་མེད་པ་བྱེད་ར། ཁོ་ས་ཆ་གཅིག་ལ་སླེབས་ས་མང་པོ་ཡོད་ར་འགྲོ་ས། ང་ཚོའི་ཐོག་ནས་ཡར་རྒྱས་འགྲོ་སྟངས་དེ་འདྲས་ཅིག་རེད། དེ་འདྲས་འགྲོ་ནས་འགྲིག་གོ་ལབ་ན་སྙིང་རྗེ་མི་འདུག་པ་ལ། ཕར་ཕྱོགས་དེ་ནོར་རེད་ད་ལབ་ཐུབ་ཀྱི་ཡོད་ན། ངས་ཀྱི་ནོར་རེད་ཟེར་གི་ཡོད་མ་རེད། ང་རང་གི་རྩིས་ཡིན་ན་ངས་བཙོང་ས་མ་རེད། ཉར་ས་རེད་ཟེར་གི་ཡོད་རེད། མི་ཤེས་གི། མི་ཕར་ཕྱོགས་དེ་ལ་ངས་མ་བཙོང་ཟེར་གི་ཡོད་མ་རེད་བ། ཨ་ལས་ད་འདི་ཡག་པོ་འདུག་ཨ་ནི་ཡིན་ནའི་ང་རང་གི་ཚོང་པ་ཡིན་དུས་གང་གི་འདོད་པ་ཡིན་པ་ཆ་བཞག་པ་ཡིན་ན་དངོས་གནས་ངས་ཀྱི་དངོས་གནས་སྲིད་ཕར་བཙོང་ཡོད་རེད། ཚུར་བཙོང་ཡོད་རེད། རྩེད་མོ་འདི་བར་ཤོར་ས་རེད། ད་རྒྱན་ཆ་ཆ་ནས་ལྟ་བ་ཡིན། མེད། ད་ཡིན་པ་ཡིན་ན་དེ་ནི་ད་བསམ་བློ་ཡར་ལོ་ཡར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 ་སླེབས་དུས་སྒང་ལ་བརྟག་དཔྱད་བྱེད་ཞིབ་འཇུག་བྱེད་དུས་སྒང་ལ་ནོར་བུ་གི་རིགས་ཅན་ཟེར་ཡ་དེ་གཟི་དེ་ལ་ནོར་བུ་རིགས་ཅན་བརྩི་གི་རེད་མི་ཤེས། ནོར་བུ་རིགས་ཅན་ག་རེ་ལ་བརྩི་བ་རེད། ད་འོ་ན་གསེར་ལ་ནི་ནོར་བུ་བརྩི་གི་མ་རེད། དངུལ་ལ་ནི་ནོར་བུ་བརྩི་གི་མ་རེད། ཨ་ནི་ག་རེ་ལ་ནོར་བུ་བརྩི་བ་རེད། ད་ཁྱེད་རང་ད་པཱ་ལགས་རང་ཉིད་ད་འདི་བི་ པད་ཤག་ལ་བརྩི་བ་རེད་བ། ད་པད་ཤག་མང་པོ་ཡོད་ན་ནོར་བུ་རེད། ད་རང་ཉིད་རྫས་མང་པོ་ཤོར་འགྲོ་ཡ་རེད་ཤག་འདི་པཱ་ལགས་རང་ཉིད་འདི་ང་རང་ཉིད་བཞག་ཨ་ནི་ངའི་བསམ་ཚུལ་ལ་ཡ་ད་འདི། བི་ཌི་ཡོ་འདི་ཏོག་ཙམ་གཟིགས་མོ་གཟིགས་མཁན་གྱིས་མཐོང་ཡོད་ན་ཡང་ཁོ་རང་ཚོ་གི་བསམ་ཚུལ་སྤུངས་ནས་འགྲིག་འདུག་ལྟ་མཁན་ཡོད་ཡིན་ན་ཡང་ང་ཚོ་མཇུག་མ་ཀ་མེན་ནང་ལོགས་ལ་ཁོ་ཚོས་བྲིས་པ་ཡིན་ན། ཡང་གཟི་བཙོང་མཁན་དང་གཟི་ཡོད་སྐྱོ་དང་དེ་འདྲས་ཀྱི་ང་ཚོས་བཙོང་ཡང་ཡག་པོ་ཞེ་པོ་བྱུང་སོང་། ང་ཚོས་བཙོང་མེད་ཡག་པོ་བྱུང་སོང་ལབ་མཁན་དེ་འདྲས་ཀྱི་ དེ་འདྲས་ཡོད་པ་ཡིན་ན་ཁྱེད་རང་ཚོ་བརྟག་དཔྱད་བྱས་ཡོད་ན་ཁྱེད་རང་ཚོ་ཏན་ཏན་ཤེས་ཡ་ཡོད་རེད། འོ་དེ་འདྲས་ཀྱི་ཡང་ང་ཚོ་ལ་ཕིཌ་བེག་སྤྲད་པ་ཡིན་ན་མཇུག་མ་ཡང་། དེ་རེད་དེ་རེད། ཡུ་ཊུབ་ཁོ་ནས་ཡང་མི་གཞན་པ་ལ་མང་ང་དང་ཡག་ག་ཅག་སེ་ཡག་ཅིག་ལབ་ཐུབ་རོགས། ལགས་སོ། ཨ་ནི་ད་རེས་ཀྱི་བི་ཌི་ཡོ་དེ་ད་ག་མཚམས་བཞག་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།